ཁ་ཙམ་ཁྱེད་ཀྱི་མོ་དེ་ཚོ་ཁ་སོང་འདུག་བ། ཡོ་ཡོ། ཡ་ཡ། ཁྱོད་མི་ཤུགས་ཁོ་ནོ་ཅི་ཞིག་ཡ། ཨ་ཡ། ད་ཁྱོད་ཐེངས་མ་གསུམ། ཐེངས་མ་གསུམ་ཁྱོད་དེ་སྒོ་མ་བཙལ་ཐེངས་མ་གསུམ་བི་ཉོ་ཟེར་ད། ད་དེའི་སྟེང་ན་ཁྱོད་དེ་ཚེ་ཡོང་དུས་ཁྱོད་རྒྱབ་རྒྱབ། ཅེས་ཚིག་ཁྱོད་རི་ཁ་ནས་ཅེས་འདྲ་མི་འདྲ་ཤོད་མྱོང་། ཨ་ཕའི་ཁ་ཚོར་མི་ད་དགེ་ཨའུ་དེ་ངོ་མའི་ཚོར་མི་ད་ང་ངོ་མའི་དྲན། ཏིང་ཀི་ལོ་ཕ་ཏིང་ཀི་ལོ་ཕ་འོང་གི་རེད་དེ་མ་ཤོད་རྒྱུ་ཡོད་ད་ཁྱོད་ཀྱི་རེད། ལོ་ཕ་འོང་ད་བ་ཚ་དེ་ལོ་ཕ་འོང་། མ་ད་ཏིང་ཀི་ལོ་ཕ་འོང་ད་རེད་ད་མོ། ཏིང་ཀི་ལོ་ཕ་འོང་རྒྱུ་རེད་ཀྱི་རེད་ཤོད་རྒྱུ་ད་རེད་ད་ཁྱོད། ཏིང་ཀི་རྒད་པོ་ཁོ་ལོ་ཕ་བའི་ཅུག་ད་དེ་ཁོ་ཤང་། རྒད་པོ་ཁྱོད་རྒྱ་མ་ད་མོ་ཡག་པོ་སྐད་ཆ་ཧ་ཧྲི་ཧྲི་ལབ་ཁྱོད། ཀ་ཟ། ཨའུ་ཛ་ད་ཨ་ཡ་ལབ་དུས་ལོ་ཕ་ཡོང་ད་ཛ་ཁོ་ཨི། སྐད་རྒྱག་མྱོང་ཡོད། སྐད་ཙི་རྒྱ་ལ་ཆེ་འོ་ལེ་མིན་ནག་མོ་ངོ་ཤིག་ད། དེ་ར་བེ་ཚིག་མྱོང་ཡོད། ཚིག་དེ་ཏུ་ཨེ་དྲོ་ཆི་ཟེར། ཏུ་ཁ་ར་མེ་རྒྱ་ལ་ཆེ་རྒད་པོ་ཡ་མི་རྒྱ་དེ་ཁྱོད་ཚིག་ཡིན་མྱོང་། རྒད་པོ་ཡ་མི་རྒྱ་འདུག་མྱོང་མི་ཨ་ཕི། དེ་ནི་དེ་རྒད་པོ་དེ་ཆི་ཁོ་རེ་ཡ་མི་རྒྱ་འདུག་མྱོང་མི་སོང་། དེ་ནི་ཆོག་ཆོག་འཛུགས་རྒྱག་མྱོང་ཡོད། ཁོ་རྣམ་རྟོག་ཁོ་རང་འཛུགས་རྒྱག་འདུག་ཆེ་གོར་མི་ཚུན་དུ་དེ་རེ་ཟ་རྒྱབ་འདུག་སོང་། ཕམ་བབ་ད་ལ་དེ་ང་ཡིན་མ་ནི་གི་ཐོག་ཡག་པོ་ཚོ་ཏོ། དེ་རི་ཁྱོད་ཀྱི་ཕ་ཆོག་ཆོག་ད་ཅི་ད་མ་མ་ཀེ་ཨེ་ར་རིག་ད་གོ་དྲི་བ་ནི་མི་ཉིམ་རྒྱ་ཁ་ལི་ད། ད་ང་ཁྲི་རིག་རྒྱལ་ད་གི། ཡང་གུ་ཟི་ཡང་གུ་ད་གི་ད་ངོ་མའི་ཕོ་བའི་སོག་པོ་བཟོ་དེ་ད་གི་ངོ་ཡི་དགོངས་པ་མ་ཚོམ། ཚེ་རིང་ལོ་བརྒྱ། ཆོག་ཆོག་འཛུགས་རྒྱག་མྱོང་མི་དོ་ཡིན་ད། འཛུགས་ཅི་ཅི་རྒྱག་མྱོང་གི་རྣམ་རྟོག་གེ་ཁོ་ལི་འཛུགས། ཡ་ཡ་འོ་ན་ད་ལ་ཆོག་ཆོག་འོ་ཚོ། ཆོག་ཆོག་གྲ་མ་མོ་ནོ་ནས་པའི་རྒད་པོ་ང་ད་གུ་ཚེ་གོ་རེ་ཚོ་རྫོགས་མྱོང་། མོག་རྡོག་རྫོགས་ན་དེ་ཆི་རེད། དུ་ཆོག་གྲ་མ་ཕོ་ནོ་ཆོག་ཨ་མོ་བི་ནོ་ནས་དེ་རྒད་པོ་ད་ང་ཚེ་གོ་རེ་ཚོ་རེ་ག་རྫོགས་མྱོང་། ངོ་ངོ་ཨ་མོ་ནས་སྐད་ཨེ་ར་བི་ཤེར་མི་ད་ནི་ཟིར་དི་ནོ་ནོ་བེ་དྲོ་དེ་ནས་ཨ་མོ་ཧེ་བི་ཤེར་མི་ནོ་ནོ། ཡ། ཏི་ཡི་ཏ། ཙུ་ཡི་ག་ཙུ་ཡི་ག་ད་ཆོག་ཁྱོད་དེ་སྐྱེས་པ་སེམས་ཤོར་དེ་རིང་དེ་མོ་མཐོང་མྱོང་། མཐོང་མྱོང་། ཨོ་ཡ། ཡི་ཕ་ལ་སྐྱེ་རེ་རྫོགས་མྱོང་། ཕ་ལ་ཁའི་ཁ་ཙི་ག་ལ་སྐྱེས་པ་ས་མིག་ཁོ་ངོ་དགའ་དེ་ལས་སོང་ན་ངོ་དེ་ལེམ་ལ་ཀོ་ད་ཅི་ཟོ་གི་རེད་ད་སོ་དགའ་དེ་ལས་ངོ་ཕ་དགའ་དེ་ལས་ཡོང་ན་དེ་ངོ་སོ་ད་ལས་སོ་རྗེས་ཐུབ་ལས་ཅི་སོ་ན་ཕོ་ས་དེར་སོ་མི་གི་ཅི་སོ་ན། ཆང་ཚོགས་པའི་མྱོང་བཅུག་ཨའོ། བེ་དུས་བེ་ཡིད་རིང་དུས་དགའ་དང་ཐུང་དུས་དགའ་དང་། དེ་རིང་དུས་ད་ཅག་གཙོ་བོ་ཡིན་པ་ཟེར་གྱི་མི་ད་རེ་ཆོག་ད་ཆོག་ཉོ་ཆོག་ཉོ་ད་ནི་ཟ་རོ་བུ་ག་ཡབ་ཀྱི། མི་ཉིན་ག་ད་སེམས་ཚེ་མི་ད་དེ་དོ་ཁྱོད་ཡིན་གྱི་ན་འདི་ཅི་མོ་ཧོ་ལུས་དུ་དོ་གོ་ད་ལ་ད་འདི་ད་ལ་ད། ཨའོ། ཁྱོད། ཨ་པི་བུ་ག་ཁྱོད་ཀྱི་མེ་ད་ཅི་ཟེར་གི་རེད། ཅི་ཟེར་གི་རེད་ད། ཁྱོད་ཁྱོད་མོ་ཉོ་ཡོད། བུ་ག་ཁྱོད་ཤེས་རེད་ད། ཨ་ཁོ་ཡག་པོ་ལབ། ཡིན་ན་མོ་དེ་དོན་དུ་ཕ་ཤི་ཨ་རུ། ཡག་པོ་ལབ། ད་ཁྱོད་ཤེས་རེད་ད། ད་པ་ལོ། ཨ་ཙི་ཁྱོད་ད་མ་དུ་རྒན་ཟེར། མ་ཉོ། ཡ་ཡ་ད་ན་ཕྲང་ཐག་པའི་ཉོ། ད་ཁྱོད་ཤེས་རེད་ད། ཕྲང་ཐག་པའི་ཡོད་ས་འདི་ད། ཨ་མོ། མ་ཉོ། ཕྲང་ཐག་ཏུ་ཁྱེར་ལེ། ཕྲང་ཐག་མེ་ཁྱོད་ཧུང་ནན་ཁྲུང་ཐུག་དུས་དུས་མེ། མ་གི་ལ་ཉོ། དེ་ལྟ་བུ་ཡ་ཇོ་རུ་འདུག་ཁྱོད་ལྟ་བུ་ཡིན་ན། དེ་རླུང་ཐག་ཁྱོད་ལྟ་བུ་ཡིན་ན། ང་དུ་གི་བི་ཉོ། རྣམ་རྟོག་ཙི་གྲོ་རེད་མོ་གི་རྣམ་རྟོག་ཙི་གྲོ་རེད། ངའི་རྣམ་རྟོག་ཙི་རེད་ཡ་པའི་ནང་མོ་ཁ་ནང་ནས་སོང་ན་སྐྱེས་པ་རླུང་དང་ཆག་ལ་བཟོ་རེད་ཡ་ང་ཤི་སོག་ཤེས། རྣམ་རྟོག་མ་རེད་གི་ཏོ་ང་རྩེད་མོ་རྫོ་དེ་ཁྱོད་ཁྱོད་ཅི་ད་ད་དེ། བུ་ག་ཁྱོད་བུ་ག་ཁྱོད་ང་དུ་དོ་བ་ངོ་། ཨ་རོ་ཏོ་ཀོ་ཀོ་མ་ཟེར། ཀི་ལོང་གི་མ་དོ་མོ་མོ་ལ། མོ་300་ལ་ད་གི་མོ་320་ད་གི་དེ་རུ་པེ་ཀི་ཀི་ལོང་གི་ཇོ་དེ་དེ་ག་མོ་མོ་པེ་འགྲོ་གི་རོ། ལེན་པ་ཏོ་གི་རེད། ཨ་རེད་རེད། ཀོན་ཏོ་ཀོན་ཏོ་ཀོ་བོ་ད་ཞོ་ཧོ། ད་ཐུ་མེ་ཀོ་ནི་ཚོ་ད་དེ། མེ་ཡོ་ཡོ་ཚོགས་པའི་ཉོ། ཆི་ཟེར་པི་གི་ཡའོ། ད་ཡོངས་རྫོགས་པའི་ལས་ནི། ཡོ་ནོ་ཅིག་ལ་ག་ལ་མྱོང་། མ་མྱོང་ལྷ་མ་མྱོང་། ཏུ་རྒྱུ་བ་ལོ་མི་རྒྱུ། དུ་སྐབས་ཁ་ངོ་རྒྱུ་བ་ལོ་དུ་དུ་ཕ་ཕ། རྒྱུ་བ་ལོ་དེར་སྤུ་ག་གོ་ཚོ་ལོ་རྒྱུ་བ་ལོ་དེར། རྒྱུ་བ་ལོ་དེར་ག་ཀོ་ཁ་ཚོན་ཀོ་ཀོ་ཚན་ཚ་དེ་ཟེར་ཚན། ཁ་ངོ་རྒྱུ་བ་ལོ་དེར་དུ་ད་ཚེ་རི་ཅུ་ཅུ་ཕ་དེ་རེ་ག་ཚོ། ཁྱེད་ཀྱི་ངའི་ཁ་གི་རྒྱུ་བ་ལོ་དེར་ག་རྒྱུ་བ་ལོ་དེར་ག་ང་མི་ད་ཅུ་ཁ་ངོ་ད་དེ་རྒྱུ་བ་ལོ་འདུག་ས་ག་ད་ད་ད་རེད། ད་ངའི་རྒྱུ་བ་ལོ་གི་ས་ག་ད་ད་ཁ་ཁ་དེ། ད་ཡིན་ལ་ཚོ། ཡ་ད་དྲི། ཅི་ཟེར། ཨ་ལེ་ཁ་ཡིན་ཉོ། བཀྲ་ཤིས་ལྷ་མཚོ་མི་ལེ་བཀྲ་ཤིས་ལྷ་མཚོ་ཁི་ཚོ་རེད། མ་ད་ལྷ་མཚོ། ད་ལྷ་མཚོ། ཨ་རོ། ད་ལྷ་མཚོ་ཁི་རིག་ཚ། ཨ་ལེ་ཁ་ཡིན་ཉོ། མི། མ་ཉོ། ཨ་ལེ་ཁི་ཉོ་མི། ཆོག་ཁི་ལ་ས་རོ། ཚ་ཁིར་ཡོད་ད་ནང་མོ་ལ། དེ་ཚ་ལི་ལི་ལི་ཁི་ཡོ་མི་ཉིས་སུམ་བརྒྱ་སྟོང་དེ་ཚ་ཁུ་ཁུ་ལི་ལི་ལོ་དེ་ནི་ཀོན་ཀྲུ་ཤ་ཚ་འཇའ་པང་། ཡ། ཏུར་སི་ཁིར་ཉོ་ལི་ཤེལ་མི་ཚ་མི་ཚ་མི་ཧོ། ནང་མོ་ཆི་ཡ་སི་ནི་ཏུར་སི་ཨོ་ལི་ཤེལ་མི་རྒྱ་ལ་ཅི། ཨོ་ཁྱོད་ནད་ད་ནི་ཕམ་པང་། རུ་ཉོ་བར་དུ་ཤར། ཨོ་དེ་མི་དེ་ཡོད་མི་དེ། ཡ་པང་ཁོ་ཁོ་ལེ་ལེ་ལོ་དེ་ནས་ཀུན་ཟ་དེ་ནས་ཀུན་འགྲོ། ཨའོ། མེ་ཅུ་འགའ་ཡབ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 ་དུས་དུ་ད་ཅི་ཚོ་ག་ཅུ་ཡེ་ཤོར་གོ་རིག་ཚོ་བི་ཉོ། ཁོ་མ་ཉོ། ཡེ་ཁྱོ་མ་ཉོ་དུ་ཡིན། ཁོ་མ་ཉོ། ན་གྱི་ལོང་ད་སི་ད་སི་དེ། ཁྱ་རེ་མ་རེ་ཛོ་རེ་ཡེ་སི་ཁྱ་ཁྱ་རེ་མ་ཁ་གདོང་། ཁོ་ཁོ་ཡེ་ཡ་ད་ད་ར་ཁྱོ་ང་དགའ་ད། དགའ་ད་དེ་དུ་ཉོབ་ས་མི་ད། ཡ་ར་མ་ཚ་ད་ཅག་ཏི་བི་ཅག་ཏེ་རོ་རེ་རི་ཚང་ད་ལེ། ཏོ་བསམ་ད་དེ་དུ་བུ་དགའ་ད་ཁོ་ཉོབ་ས་མི་ད་དུ། ཉོབ་ས་ད་མི་ད་ལོ་རྒྱུ་མིག་ད་ད་ཁོ་ད་མི་ད་དེ་ལོ་རྒྱུ་པེ་རབ། ཙི་ལེ་ས་ཀེར་དོ་ཀར། དེ་ལོ་རྒྱུ་ཚ་ཁེ་པེ་ཇོ་རོ་མོ་དགའ་མོ་སེ། ཏོ་ཉོ་མ་ང་ཆོ་ང་ཉོ་མ། བོ་ཁྲ་ཙེ། ཡ་ཡ་ཡ་ད་ད། ཅུ་ཅུ་འདྲེ་ནི་ཀི་མེ་ད་དེ་ཉོབ་དེར་ཀ་ནི། ཅིག་ཧེ་རི་ལ་ཆེ་མི་ད་ཅོ་ར་མོ། ཁོ་ཚེ་ར་དེ་ཙམ་ཅི་ཅི་མི་ནོ་རེ་ཡོད་སོ་རེ། མ་མི་ག་ཡི་གི་ངོ་མ་ཕ་ཡི་ཙི་པ་ར་ཏྲི་ཇོ་ཏྲོ་རེ་ཏོ་སོ་ཙི། ང་ཕ་ཕ་ཅི་ད་གོ་ནམ་ཅིག་ད་ཕ་མ་ཕ་ཇོ་ཡི་པོ་ཤུ་བ་མོ་རེ། ཨ། ཁ་ཚང་བདེ་འགྲོ། ཅོ་པེ་ད་ཁྱོད་ཀྱི་ཕ་ཡུལ་ད་ཅི་ཏོ་གར་པེ་ཐན་ཏོ་པོ་ཅི་བི་སེ་ག་ཕ་ཡུལ་ཏེ་ལི་སེ་ག་ཏོ་ད་ད་ད། དེ་ནས་ཀོན་ཀྲོ་ཁྱོད་གྲོང་ཚོ་རང་ག་ནས་རེད་ལེ། སུ་རིག་མེད། མེད་ལབ། དེ་ལབ་ཆོག་ད་མེད་ཁྲེ་ལབ་འདུག་དེ་ཁྱེད་ཅི་རིག་ཀྱང་གོ་ཐུག་ཁྱེད་ཁྱེད་གོ། དགའ་ཧོ། མེད་ལབ་འདུག་འགྲོ་རེད། དེ་མེད་ལབ་འདུག་རུང་གི་མོ། དེ་མེད་ལབ་གོ་ནོ་མ་ཤོན་རིག་དོ་རིག་ས་བ་ཁར་གྱི་མི་དེ་ཡིན་འདུག་དེ། ཅི་འདུག་འཇོག་གོ། ད་ཚ་བ་རྒྱག་གི་ཆར། ཁྱེད་རིག་ཤི་ད་རིན་ད་ཡིན་འཇོག་ད་ཆུང་ད་དེ། འདོག་ས་པོ་པི་སེ་ཆུང་ད་དེ། པི་ཚ་ཅི། ད་ཤི་མ་རེད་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 ཤི་སོང་ཤི་མ་ཚ། བུ་ག་ད་ཅི་ད་ཆུ་ད་སུ་འདི་འགྲོ་ཆུ་ཅི་རོགས་ཡོང་། ལོག་མ་མྱོང་། ཕམ་པོ། ང་ངོ་མི་ལོག་མ་ཤེས་ནི་མི་མ་ཤི། མ་མྱོང་འདྲ་ན། ཆུ་ཏེབ་ཏུ་འབར་མྱོང་། འབར་མ་མྱོང་། འབར་མ་མྱོང་། ཨོ་འབར་མ་མྱོང་ན་ཅི་མ་མྱོང་། མི་དོ་ཁེ་སར། དེ་འབར་མི་སྐྱེས་པ་རེད་མེད་ན་མོ་མའོ། ཁུ་ཁ་རོ་སྐྱེས་པ་ར་ཅོ་སྐྱེས་པ་རང་དུ་ཏུ་ཁུ་ཁུ་རི་ཁུ་རི་ཁུ་སྐྱེས་པ་ཆུ་རྒྱག་སྐྱེས་པ་བོར་ཛ་ཡིན་ཤོ་རོ་ནང་མོ་བོར་ཅི་ཛ་ཤོ་མ། རིག་པ་རིག་དུས་ག་ལ་སྦོམ་དུས་ག་ལ། ས་དར་སྦོམ་དུས་ག་ལ་ཛང་དང་། ཡ་ཡ། ད་ང་ཙམ་གི་གྲུབ་ཆོག་སིབ་སིབ་བྱུང་སོང་། ཁྱོད་སྦོམ་ཐོག་ནས་ཉི་ཚེ་འདི་རྫོགས་ད་ལེ་ཁོ་མི་ད་ནི་མོ་ཚིག་ཁྱེད། ང་བཟོ་ཐོང་ནི་ཐོང་། ཇོ་ར་པ་ཚེ་ཐར། ཅིག་ད་ད་ཁྱོད་རྒྱ་རྒྱ་རྒྱ་མི་ཟེར་གི་ཧ་ལམ་ང་། ཨ་རོ་欢迎新来的欢迎。 མོ་ཤབ་ཤབ་མི་ཆུ་ཐིགས་མ་ཏོ་ཐིགས་ཉོ། གྲོགས་སེ། སང་སེ། ཕ་མ་མ་ད་རེ་ཀ་ར་ཛོ་ཏེ་ཆུ་ཉུང་ཆུ་ཆུང་། ངོ་མ་ཟེར་གོ། ཡ་ཡ། སང་ད་དེ་གན་ཇོ་ཏི་སྟེམ་གི། གན་ཇོ་སི་ཚད་ཀྱི་མེད་འདི་ཙམ་གི། ཡ་དེ་དུས་དགའ་དང་ཚུ་དུ་ཆེ་དུས་དགའ་དང་། ད་དུར་གོ་རྒྱབ་ཐེའོ། དེ་སྒྲུང་གུ་ཤག་ལས་སེ་དྲན་ཤིང་རྒྱག་གི་ད། ཚུ་དུ་ཆེ་དུས་དགའ་དང་ཆུང་དུས་དགའ་དང་ད། ཐབས་ཤེས་མི་ད་ཅི། དེ་ག་ལེ་ཕེ་ལ་ཀ་ལང་ནི་དགའ་རྒྱུ་རུང་དེ་ར་ཁོ་དགྲ་ཁ་སོང་ར་བས་དེ་མ་དེ་ཆོག་རེད། སྐད་སྐྱོན་ཤོར་མྱོང་། སྐད་སྐྱོན་ཤོར་མྱོང་ཨ་ས་གར་རྫོང་མྱོང་། ང་རྒྱན་འདོགས་ཐིག་ལོ་ནས་སྐད་སྐྱོན་ཤོར་མི་ཤོར་རྒྱ་ལ་རྒྱན་འདོགས་མི་ནས་ཤེས་མི་ན་ཅི། ཀ་ར་མ་ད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 ་ཀ་ར་བས་ཆུ་རྒྱོག་རེ་ཡ་རྫོང་མྱོང་། ཅེག་ཨ་ས་གར་རྫོང་མྱོང་མྱོང་། ཨོ་ས་གར་རྫོང་མྱོང་ཞི་མི་གི་གི། ཞི་མི་གི། ཁོ་ཅོ་ཅོ་བ་ནི་དོ་བའི་ནོ་དེར་བསམ་ད་ནི། ཨ་ར་དེ་ཅི་མ། བུ་ག་གང་ཨོ། ཁོ་ཅོ་རེ་ནི་དོ་བའི་ནོ་དེར་བསམ་ད། ཨོ་ད། ཨོ་ད། ཁྱོད་མོ་དུས་དགའ་ད་ཉུང་དུས་དགའ་ད། ང་དེ་མོ་ཉོ་དེ་པ་ར་འཇེ་མ་ཉོ་ན་ཅི། དུ་ཁ་རོ་ཤང་དུ་དུ་དེ་མོ་ཧོ་ཤང་དུ་དགའ་ད་ཉུང་དུས་ཤང་དུ་དགའ་ད། ཨ་རོ་དེ་ཤི་ཤི་ད་དེ་ང་ངོ་མི་མོ་ཉོ་དེ་འཇེ་མ།